ཆོས་ཉིད་དུ་འགྱུར་བ། ཆོས་ཀྱི་བདག་མེད་པའི་ངོ་བོར་འགྱུར་བ་དེ། ཡ། འོ་ལགས་སོ། ཡོངས་གྲུབ་ཀྱི་མཚན་ཉིད་ཡིན་པའི་ཕྱིར། ཚད་མ་རིགས་ཚོགས་རྒྱ་མཚོ་ལྟར་ན། རྣམ་པར་མི་རྟོག་པའི་ཕྱིར་ཆོས་དུ་འགྱུར་བ་ཆོས་ཀྱི་བདག་མེད་པའི་ངོ་བོར་འགྱུར་བ་དེ། ཡོངས་གྲུབ་ཀྱི་མཚན་ཉིད་ཡིན་པའི་ཕྱིར། རྟོག་པ་རེད། རྟོག་མེད་རེད། རྟོག་པ་ལ་ཡིན་པས། འོ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཚོར་བ་དེ། མངོན་སུམ། ཚོར་བ་བདེ་བ་དེ་ཆོས་ཅན། མངོན་སུམ། ཡ། མངོན་སུམ་གྱི་མཚན་ཉིད་ལ། མ་རེད། དེ་མཚན་ཉིད་ད་དུང་ཏོག་ཙམ་ཡོད་ས་རེད། དེ་ཅི་རུང་ཡོད་མ་རེད། ག་ས་ཡོད་རེད། ཇི་སྐད་བཤད་པའི་ཤེས་པས། རྣམ་པར་མི་རྟོག་པའི་ཡ་ནི་ག་ས། ཇི་སྐད་བཤད་པའི་ཤེས་ན་རྣམ་མཁྱེན་ཡིན་པས་ཁྱབ། ད་ཡ། ངོ་བོ་ཉིད་སྐུ་ཆོས་ཅན། རྣམ་མཁྱེན་ཡིན་པར་ཐལ། ངོ་བོ་ཉིད་སྐུ་ཆོས་ཅན། ངོ་བོ་ཉིད་སྐུ་ཆོས་ཅན། རྣམ་མཁྱེན་ཡིན་པར་ཐལ། ཡིན་པར་ཐལ། སྟོང་ཉིད་རྟོགས་པ་གང་ཞིག་སྟོང་ཉིད་རྟོགས་པ་གང་ཞིག་འཇིག་རྟེན་རྟག་པ་ལྟར་དུ་གང་ཟག་ཞིག་སྟོང་ཉིད་ཡིན་པའི་ཕྱིར། སྟོང་ཉིད་ཡིན་པའི་ཕྱིར། རྟགས་མ་གྲུབ། རྟགས་མ་གྲུབ། ཨོ་ཁྱོད་འགོ་ཚུགས་མ་རེད་ད། ཆོས་ཡིན་པའི་ཕྱིར། རི་རབ་སྤུ་གུའི་འགོ་ཚུགས་ཆ་རེད། ཁྱོད་དེ་འདྲ་རེད་འདུག་ང་། ཚད་མ་ཡིན་ལ་སེམས་ཙམ་པས་ཡོད། ཚད་མ་ཡིན་ལ་ཚད་མ་ཡིན་ན་སེམས་ཙམ་པས་ཡོད། ཚད་མ་ཡིན་ན་སེམས་ཙམ་པ་ཡིན་པའི་ཕྱིར། ཚད་མ་ཡིན་ན་སེམས་ཙམ་པ་ཡིན་པའི་ཕྱིར། ཡིན་པར་ཐལ། རང་གི་ངོ་སྐལ་གྱུར་པའི་ཆོས་དེ་མ་ཡིན་པའི་ཕྱིར། ཚ་ཨ་ཅེ་རྟག་པ་ཁོ་ན་ཡིན། ག་ལོ་མ་རེད་ད་པོ། རི་བོ་ར་ག་ལོ་མ་རེད། རི་བོ་ར་ཚ་ནི་མ་རེད། རི་བོ་ར་གཅིག་མ་རེད། ལྟོས་ཡོད་ཕྱིར། ལྟོས་ཡོད། ལྟོས་མེད་ཐལ། ཅིའི་ཕྱིར། ཡ། རྟགས་དེ་ལྟོས་མེད་པ་གང་ཞིག་མངོན་སུམ་ལ་ལྟོས་མེད་ཕྱིར། ག་འདི། ཆོས་ཅན་འདི་ག་རང་ར་ག་རེ་ག་འདི་ག་འདི་ག་འདི། མ་འོངས་པ་རྟོགས་ཡོད་ར། མ་འོངས་པ་རྟོགས་ཡོད་ར། རྟགས་དེ་མ་འོངས་པ་རྟོགས་ཡོད་ཐལ། མ་འོངས་པ་རྟོགས་ཡོད་ར། མ་འོངས་པ་རྟོགས་པ་དེ་ཕྱོགས་ལ་རྟོགས་པ་ཡིན་ཕྱིར། ཕྱོགས་ལ་རྟོགས་པ་ཡིན་ཕྱིར། མ་འོངས་པ་རྟོགས་པ་དེ་ཕྱོགས་ལ་རྟོགས་པ་ཡིན་ཕྱིར། ཕྱོགས་ལ་རྟོགས་པ་མ་རེད། ཕྱོགས་ལ་ཆོས་ཅན། ཕྱོགས་ལ་ཆོས་ཅན། མ་འོངས་པ་མ་རྟོགས་པར་ཐལ། དེ་རྟགས་དེ་ནི་མ་རྟོགས་པར་ཐལ། མཐོང་ལམ་དེ་རྒྱུད་རྟགས་དེ་ནི་མ་རྟོགས་པར་ཐལ། མ་འོངས་པ། རྟགས་དེ་རྟོགས་ཡོད་མེད། མ་རྟོགས་མ་རྟོགས་པར་ཐལ། ཚོགས་ལམ་པས་མ་རྟོགས། ཚོགས་ལམ་པས། ཚོགས་ལམ་པས། པས་མ་རྟོགས། འོ་ཚ་རྒྱབ། ཚོགས་ལམ་པས་རེད་ད། ཚོགས་ལམ་པས། ཡེ་ཤེས་མ་མ་འོངས་རྟོགས་ཡ་མེད་ཐལ། ཚོགས་ལམ་པས་མ་རྟོགས། ཚོགས་ལམ་མ་འོངས་པ་ཡང་མ་རྟོགས། མ་རྟོགས་ཐལ། རྟོགས་ཡ་མེད་ཐལ། རྟོགས་ཡོད། ངས་ལ་ རྟོགས་ཡོད་ར། རྟོགས་ཡོད་ར། གང་ཚོགས་ལམ་གྱི་ཐོག་ཏུ། དབང་མངོན་སྐད་ཅིག་གཉིས་པ་དང་། ཡ་ནི་ཡིད་མངོན་སྐད་ཅིག་དང་པོ་མཉམ་དུ་སྐྱེ་གི་རེད་གསུངས་རེད། དབང་མངོན་དང་ཡིད་མངོན་མཉམ་དུ་སྐྱེ་དགོས་ཀྱི་ཡོད་རེད་མ་གཏོགས། དབང་མངོན་གྱི་ཡིད་མངོན་རྗེས་སུ་སྐྱེ་དེ་ནི་ལོག་མངོན་སོ་སོ་བ་དང་། རང་བྱེད་དེ་ནི་རང་བྱེད་འགྲོ། དེ་ནི་སེར་སྐྱ་ལ་སོགས་པའི་ངོ་བོ་མ་གྲུབ། ཚུལ་འདི་དེ་ཡི་དེ་ཡི་ཕྱིར་ན། གང་ཕྱིར་སེར་སྣ་དང་ནི་དེ་སྐྱེད་བྱེད་པ། ཀུན་བཟང་ཆོས་ཀྱི་དགོངས་པའི་ཆོས་ཀྱི་གྲོགས་མཛོད་ཅིག་ལྷ་པོ་དང་པོ་དུ་འཁོར་བཅས་འཕགས་པ་རི་ལ་དགའ་སྟེ།